ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་ཀར་རྒྱང་སྲིང་བྱེད་བཞིན་པ་དེ་ཡིན། ཐོག་མར་གཞིས་བྱེས་བོད་མི་ཡོངས་དང་ཀུན་གླེང་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཐེངས་འདིའི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་འདིའི་ཀུན་གླེང་དུ་བོད་དང་བོད་མིའི་གྲོགས་པོ་རྙིང་བ་ཕི་ཊར་བྷ་རོན་ལགས་ལ་བཅར་འདྲི་ཞུས་པ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ད་ཉེ་བའི་ཆར་ཧྥ་རན་སིའི་སྲིད་འཛིན་ཨེ་མ་ནུ་ཨེལ་མ་ཁི་རོན་དང་ཡུ་རོབ་མཉམ་འབྲེལ་གྱི་འགན་འཛིན་ལྕམ་ཨུར་སུ་ལ་ཝོན་ཌར་ལན་གཉིས་ཟླ་བ་འདིའི་ཚེས་5་ནས་ཉི་མ་གསུམ་གྱི་རིང་ལ་རྒྱ་ནག་ནང་འཚམས་གཟིགས་སུ་ཕེབས་པའི་རྗེས་སུ། ཧྥ་རན་སི་དང་ཡུ་རོབ་མཉམ་འབྲེལ་གཉིས་ཀྱིས་རྒྱ་ནག་ལ་འཛིན་པའི་ལྟ་ཚུལ་དང་བརྡ་ལན་སྤྲོད་སྟངས་མ་འདྲ་བ་བྱུང་བ་དེས། ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་དུ་རྒྱ་ནག་ལ་འཛིན་པའི་ལྟ་ཚུལ་མ་འདྲ་བ་དང་སྲིད་ཇུས་མ་འདྲ་བ་འབྱུང་སྲིད་པ་གི་སྐོར་ནས་བགྲོ་གླེང་ཞུ་གི་ཡིན། གནས་སྟངས་འདིའི་ཐོག་ལ་ད་ང་ཚོའི་ད་ལྟ་སྐུ་མགྲོན་ཡིན་ན་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ཁུལ་གྱི་འགན་འཛིན་བཀྲས་མཐོང་དབང་པོ་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་བདེ་ལེགས་དབང་པོ་ལགས། ཐོག་མ་དེ་ལ་ད་ལྟ་ང་ཚོའི་ཡུ་རོབ་ཧྥ་རན་སི་གི་སྲིད་འཛིན་རྒྱ་ནག་ནང་ཉི་མ་གསུམ་གི་རིང་ལ་འཚམས་གཟིགས་དུ་ཕེབས་པའི་རྗེས་སུ། ཚུར་ཡོང་བྱས་ད་བརྡ་ལན་སྤྲོད་སྟངས་ཡིན་ན་འདྲ། གསར་འགྱུར་བརྒྱུད་ལམ་ཁག་ལ་བཅར་འདྲི་དང་ལེན་བྱེད་པའི་སྐབས་སུ་སྐད་ཆ་བཤད་སྟངས་ཡིན་ན་འདྲ། དེ་ཚོ་གི་ནང་ནས་ནམ་རྒྱུན་གྱི་ཡུ་རོབ་ཀྱི་ལངས་ཕྱོགས་དང་མ་མཐུན་པ་ཁ་ཤས་བྱུང་ཡོད་པ་དེ་ལ་ད་མི་མང་པོ་ཅིག་གིས་ད་ཐེངས་ཧྥ་རན་སི་གི་སྲིད་འཛིན་ཕ་གི་ལ་རྒྱ་ནག་ལ་འཚམས་གཟིགས་དུ་ཕེབས་པ་དེ་ཡུ་རོབ་ལ་མཚོན་ན་ཧ་ལས་པ་གི་ད་ཅིག་གོད་ཆག་ཆེན་པོ་ཅིག་རེད་ལབ་ནས་སྐད་ཆ་བཤད་གི་འདུག་དེ་ག་རེ་བྱས་འདི་འདྲ་བྱས་བྱུང་རེད། ཁོས་སྐད་ཆ་ག་རེ་བཤད་ཡོད་རེད། ད་ལྟ་ཁྱེད་གསུངས་ནང་བཞིན་རེད། ཁ་སང་ད་ལྟ་མ་ཁི་རོན་དང་ཧྥན་ཌར་ལེ་ཡན་ཁོ་གཉིས་གཉིས་ཆ་ད་ལྟ་ད་གཅིག་དེ་ཧྥ་རན་སི་གི་སྲིད་འཛིན་ཆགས་བསྡད་ཡོད་རེད། ཨ་ནི་ད་ཧྥན་ཌར་ལེ་ཡན་ད་ནི་ཡུ་རོབ་མཉམ་མཐུན་རྒྱལ་ཁབ་ཀྱི་ཨ་ནི་གཙོ་འཛིན་ཆགས་བསྡད་ཡོད། ཁོ་ཚོ་ཕ་གིར་ཕར་ཕེབས་ནས་ཨ་ནི་རྒྱ་ནག་ལ་བཀའ་མོལ་གནང་ག་ཐེབས་རེད། ད་ཕ་གིར་རྒྱ་ནག་པེ་ཅིན་ནས་ལྷོ་ཕྱོགས་ལ་ཕེབས་པའི་སྐབས་ལ་ཨ་ནི་མ་ཁི་རོན་ཕ་གིའི་གནམ་གྲུའི་ནང་ལོགས་ལ་ཚགས་པར་རྒྱག་མཁན་ཁག་ཅིག་མཉམ་དུ་བཀའ་མོལ་གནང་བ་འདྲ། ཨ་ནི་དེའི་རྗེས་ལ་ཨ་ནི་དུ་བ་ཡང་ཚགས་པར་རྒྱག་མཁན་ཁ་ཤས་ཤིག་མཉམ་དུ་བཀའ་མོལ་གནང་། དེའི་སྐབས་དེ་ག་རེ་གསུངས་ཡོད་ཟེར་ན། དོན་དག་ད་ཐའེ་ཝན་དང་འབྲེལ་བའི་གནས་ཚུལ་གཉིས་གསུངས་ཡོད། གཅིག་དེ་ག་རེ་གསུངས་ཡོད་ཟེར་ན། ཨ་ནི་ཐའེ་ཝན་གྱི་གནས་ཚུལ་དེ་ཛ་དྲག་དྲག་ཕྱིན་སོང་ན་ང་ཚོ་ཡུ་རོབ་ལ་ཨ་ནི་དེ་གནོད་སྐྱོན་དང་ཕན་ཐོགས་མེད་པའི་གནས་ཚུལ་ཅིག་རེད་ཟེར་སོགས་ཅིག་གསུངས་ཡོད། གཉིས་པ་དེ་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོ་ཡང་ན་ཨ་མི་རི་ཀའི་གི་རྗེས་འཇུག་ལ་སོགས་པ་ཡང་ན་ཅིག་རྒྱ་ནག་གི་ཨ་ནི་ག་སོགས་རེད། གནས་ཚུལ་ཕ་གི་ཛ་དྲག་བཏང་ནས་ཨ་ནི་རྒྱ་ནག་ཕ་གི་ཐའེ་ཝན་ནང་ལོགས་ཅིག་ཟང་ཟིང་གི་ཆགས་པ་དང་འཛམ་གླིང་ནང་ལོགས་ཅིག་ཟང་ཟིང་ཆགས་པའི་དེ་ལ་ཅིག་ག་རེ་རེད། ང་ཚོས་ཐེ་ཇུས་རེ་རྩ་ནས་མེད་པ་ཅིག་ཕ་གི་ནང་ཚུད་ཕྱིན་ནས་ང་ཚོ་ཡག་པོ་མི་འདུག་དེ་འདྲས་འདུག་ག་ང་ཚོ་བརྟན་པོ་བྱས་གལ་ཆེན་པོ་འདུག་དེའི་བར་དུ་དེ་ང་ཚོ་ཨ་ནི་ད་གང་བྱས་ཡུ་རོབ་སོ་སོ་སོའི་གི་བསམ་བློ་ཅིག་བཏང་ནས་ཨ་ནི་ང་ཚོ་ཐབས་ཇུས་སྒང་ལ་ང་ཚོ་རང་དབང་ཅིག་དགོས་འདུག་ཞེས་གསུངས་པ་རེད། ད་འདི་སྐད་ཆ་འདི་ཚོ་ཚང་མ་ཡུ་རོབ་ནང་སྔ་ས་ནས་འདི་འདྲ་པོ་འདི་སྐད་ཆ་ཡོང་གི་ཡོད་རེད། ཨ་ནི་སྔ་མོ་ཨུ་རུ་སུ་དང་ཡུ་རོབ་བར་དུ་ལ་ཡིན་པ་ཡིན་ནའི་ང་ཚོའི་ཡུ་རོབ་ནང་ལ་ཡོད་མཁན་ད་ལྟ་ཡོད་མཁན་རྒྱལ་ཁབ་དབུ་ཁྲིད་ཁག་ཅིག་ང་ཚོ་ཨ་མི་རི་ཀའི་ཕྱོགས་དཔེ་བྱས་ནའི་འགྲིག་མི་འདུག་ཨུ་རུ་སུ་ལ་དཔེ་ཕར་བཅར་ནའི་འགྲིག་ང་ཚོ་བར་ལ་དེ་ཅིག་བསྡད་ན་གལ་ཆེན་པོ་འདུག་ཟེར་གྱི་དགོངས་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་འདུག་ག་ད་རེས་ཀྱི་གསུང་ཡ་འདི་འདི་འདྲ་པོ་རེ་ཆགས་ཡོད་འདུག་ག་ལ་མི་མང་པོ་ཞིག་གྲོང་པ་ལངས་ནས་ད་འདི་རྩ་བ་ཉིད་ནས་ད་གང་བྱས་བཀའ་མོལ་འདི་ཚོ་རིང་པོ་བྱུང་མ་སོང་། དེ་འདྲ་ཡིན་འདུག་ག་ཕྱོགས་ག་ས་ག་ནས་ད་གང་བྱས་ཁོ་རང་ལ་སྐྱོན་བརྗོད་ཡོང་གི་ཡོད་རེད། ཨ་ནི་ད་ཧ་ལམ་ད་ཁོ་རང་རྒྱབ་རྩ་ཐོན་མཁན་གཅིག་གཉིས་ཅིག་ཡོད་ན་མ་གཏོགས་མང་ཆེ་ད་འདི་ད་རྩ་ནས་འགྲིག་མ་སོང་ཟེར་གྱི་བསམ་ཚུལ་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ནའི་ད་ཁོང་ཚོ་ཅི་བཞིན་འདི་སྒང་ལ་ད་ཞིབ་ཕྲ་བཀའ་མོལ་ཡོང་གི་ཡོད་རེད། འགའ་ཤས་ཀྱིས་ཡང་ཁོ་རང་གི་གསུང་ཡ་འདི་རྩ་བའི་ཡུ་རོབ་ནང་ལ་མི་མང་པོ་ཅིག་གི་བསམ་བློ་འདི་འདྲ་འཁོར་བསྡད་ཡོད་རེད་ཟེར་སོགས་ཡང་ན་འགའ་ཤས་འདི་ག་ཏོག་ཙམ་ཅིག་ང་ཚོ་སྣུམ་པའི་འགྲེལ་བརྗོད་བྱེད་དགོས་ཡ་ཆགས་ཀྱི་འདུག་ཟེར་སོགས་འདྲ་ད་གང་བྱས་སྐད་ཆ་མང་པོ་ཞིག་ཡོང་གི་ཡོད་རེད། རྩ་བའི་རྒྱ་ནག་སྒང་ལ་ཟིན་པའི་སྲིད་བྱུས་འདི་ད་གང་བྱས་བརྟན་པོ་ཅིག་དགོས་ཀྱི་འདུག་ད་ལྟ་ཁོ་རང་རྣམས་ཡིན་ན་གཞི་འདི་ཏག་ཏག་འཛིན་མི་འདུག་ཟེར་འདི་འདྲའི་གི་བསམ་ཚུལ་འདི་ཤུགས་ཆེན་པོ་ཐོན་ཏེ་ཐོན་བཞིན་པ་རེད་ཅེས་ཞུ་ཡ་ཡིན། ལགས་སོ། ད་ག་ནང་བཞིན་གྱི་ད་ལྟ་ད་ཡུ་རོབ་ཀྱི་ད་ལྟ་མཉམ་འབྲེལ་སྤྱི་ཁྱབ་འགན་འཛིན་ལྕམ་ཨུ་སུ་ལ་ཡ་ད་ག་རང་ཉི་མ་གསུམ་གྱི་རིང་ལ་འཚམས་གཟིགས་ཕེབས་རེད། ཁོང་གི་བརྡ་ལན་དང་རྒྱ་ནག་ལ་ཡུ་རོབ་མཉམ་འབྲེལ་གྱི་ངོས་ནས་སྲིད་ཇུས་ག་འདྲ་ཞིག་འཛིན་དགོས་མིན་གྱི་ཐད་ཨ་ནི་དམིགས་བསལ་གྱི་ད་ལྟ་ཧོང་ཀོང་དང་ཐའེ་ཝན་འདི་ཚོ་གི་སྐོར་ལ་ག་འདྲ་གསུངས་ཡོད་ན། ད་ལྟ་ཨུ་སུ་ལ་ཧྥན་ཌར་ལ་ཡན་ཁོ་རང་གིས་གསུངས་པ་འདི་ངས་ཆ་ཚང་ཅིག་མར་ཀློག་ནས་ཨ་ནི་བཀའ་མོལ་འདི་ཚོ་འདུག་ཀློག་དང་པོ་ཀློག་དུས་ཏོག་ཙམ་གོ་ཁག་ཞིག་འདུག་ཅིང་དོན་དག་དེ་གསལ་པོ་ཞེ་དྲག་རེད་གསུངས་འདུག་དཔེ་བཞག་ན་ད་ལྟ་བར་དུ་སུ་གང་མ་གསུངས་པ་ཅིག་དཔེ་བཞག་ན་ཁོ་རང་གིས་ད་ལྟ་གསུང་བཤད་འདི་ཁ་སང་ད་ལྟ་དེ་སྦྲ་སེལ་ཡོད་པའི་དེ་འདྲ་ཚོགས་པ་ཅིག་མདུན་ལ་བཀའ་སློབ་ཅིག་གནང་ཡོད། ད་དེ་ནས་ད་གང་ཅི་མི་ཚང་མས་འགྲེལ་བརྗོད་ཅིག་གནང་གི་ཡོད་རེད། འདི་ན་ག་རེ་གསུངས་ཡོད་རེད་ཟེར་ན། ངས་གལ་ཆེན་པོ་མཐོང་ཡ་གཅིག་ག་རེ་ཡོད་རེད་གསུངས་ཡོད་ཟེར་ན། ང་ཚོས་རྒྱ་ནག་གཞུང་ཟེར་ག་བྱས་མ་གཏོགས་ཕ་གིའི་གཙོ་བོ་ཕ་གིའི་རྒྱ་ནག་གུང་ཁྲན་ཏང་གིས་ཨེ་ནི་སྲིད་ཇུས་གཏན་འབེབས་བྱས་པའི་ཨེ་ནི་སྤྱི་ཚོགས་ཆགས་བསྡད་ཡོད་རེད་མ་གཏོགས་གཞུང་གཞན་པ་དང་དམངས་གཙོའི་གཞུང་དེ་འདྲ་དང་བསྡུར་ཡ་མེད་པ་ཅིག་རེད་ཟེར་གི་འདི་གི་བསམ་བློ་དེ་ཕ་གི་གསལ་ཐག་ཆོད་ཅིག་བཀོད་བཞག་ཡོད་རེད། དེ་འདྲ་ཡིན་དུས་ག་ཏུ་འདུག་ཞེས་མ་བཀོད་ཅིག་དེ་ཕ་གི་འདི་གསལ་པོ་དེ་འདྲ་འདུག་ཨ་ནི་འདི་ད་སྐད་ཆ་གཅིག་དང་གཉིས་ཚང་མ་གསུམ་ཕེབས་དུས་ག་ཁོ་འཇུག་པོ་ཅིག་དང་ཨ་ནི་ཆབ་སྲིད་ཀྱི་གོ་རྟོགས་གཏིང་ཟབ་པོ་ཅིག་ཡོད་པའི་རྣམ་འགྱུར་ཅིག་ཐོན་ཡོང་གི་འདུག་ཞུ་བ་ཡིན། འདི་གཅིག་རེད། དེ་ནས་གཉིས་པ་དེ་ཨ་ནི་ཁོ་རང་གིས་གསུང་ཡ་བྱས་ན། ང་ཚོ་རྒྱ་ནག་དེ་སྔ་མོ་ཡིན་པས་ན་ད་ཡུ་རོབ་ནང་ལོགས་ལ་2016་17་བར་དུ་ཨ་ནི་ང་ཚོ་རྒྱ་ནག་དང་ཨ་ནི་ཡུ་རོབ་བར་ལ་ང་ཚོ་ད་ག་ཤོད་རེད། པར་ཊི་ནར་ཤིབ་ཟེར་དུས་ག་ང་ཚོ་ཐུན་མོང་གི་ཨ་ནི་ལས་གཞི་དེ་འདྲ་བཙུགས་འདུག་ཟེར་སྐད་ཆ་དེ་ཤུགས་ཆེན་པོ་སླེབས་ཡོད་རེད། ད་ལོ་གཉིས་གསུམ་ཅིག་ཕྱིན་པ་རེད། དེ་ནས་ཚིག་དེ་ཕར་གཡུགས་ནས་ང་ཚོ་མཚམས་རེ་ང་ཚོ་ཅིག་མཉམ་མཐུན་གྱི་ལས་ཀ་མཚམས་རེ་ཡང་ང་ཚོ་འགལ་ཟླ་ཡོད་པ། མཚམས་མཚམས་ང་ཚོ་རྩ་བ་རང་ནས་ད་གང་བྱས་མཐུན་མ་ཐུབ་པའི་སྤྱི་ཚོགས་ཀྱི་ཨ་ནི་འགྲོ་ལུགས་གཉིས་འདུག་དེ་འདྲའི་ཐོག་ང་ཚོ་འགྲན་བསྡུར་ཆགས་བསྡད་ཡོད། ཁ་གཏད་ཆགས་བསྡད་ཡོད་ཞེས། Systemic rivalry ཟེར་གྱི་ཚིག་དེ་བེད་སྤྱོད་བཏང་གནང་གི་ཡོད་རེད། དེ་འདྲའི་འདུག་ག་དེའི་གི་བསམ་བློ་དེ་ཆ་ཚང་ཅིག་ཁོ་རང་དེ་ན་ཡོད་རེད། ཨ་ནི་མཐའ་མ་དེ་ག་རེ་གསུངས་ཡོད་རེད་ཟེར་ན་རྒྱ་ནག་དེ་ཉེན་ཁ་ཆགས་བསྡད་ཡོད། ཉེན་ཁ་ཆགས་བསྡད་ཡོད་དུས་ང་ཚོ་མ་འོངས་པའི་དཔལ་འབྱོར་གནས་སྟངས་ཐོག་ནས་ཨ་ནི་ཉེན་ཁ་ཡོང་ཡག་གི་ཨ་ནི་ལམ་ཁ་ཅིག་ལ་ཨ་ནི་འགྲོ་མ་དགོས་བྱུང་ན་ཡག་པོ་འདུག་དེ་འདྲ་ཡིན་འདུག་ག་རྒྱ་ནག་དང་དཔེ་བཞིན་ད་ཚོང་ཐོག་ནས་ཡིན་པས་ན་ང་ཚོ་འབྲེལ་བ་མང་པོ་ཡོད་རེད། ཨ་ནི་ཚོང་ཁག་ཅིག་ང་ཚོའི་རྒྱལ་ཁབ་ཀྱི་ཨ་ནི་ད་ཡུ་རོབ་ཀྱི་ཨ་ནི་བདེ་འཇགས་ལ་སྐྱོན་འགྲོ་གི་འདུག་དེ་འདྲ་ཡིན་འདུག་ག་དེའི་རྩིས་གཞིའི་ཚོང་དེ་ཉུང་བཏང་དགོས་འདུག་ང་རང་ཚོ་རང་རང་ཚོ་ཆགས་དགོས་འདུག་ད་གང་ཅི་བཀའ་མོལ་འདི་ཚོ་དཔེ་ཞིབ་ཚགས་པོ་ཞིག་དང་ནན་ཏན་ཞུ་སོང་བར། ད་མ་ཁི་རོན་གྱིས་གསུངས་པ་དེ་གཅིག་གསན་པས་ན་འདི་གི་ཨ་ནི་ཅིག་ག་ཤོད་ར་ཁོ་རང་གིས་འདི་ནང་གསུངས་པ་དེ་ཚོ་ཕ་གི་ནང་རྩ་བ་ཉིད་ནས་དོན་ཡ་མེད་པ། འདི་གང་དོན་དུ་ཧ་ལམ་ད་ཨ་མི་རི་ཀ་ནས་དོན་དུ་ང་ཚོ་རྒྱང་སྟེ་ནས་ཡག་འདུག་ཟེར་སོ། རྒྱ་ནག་ལ་ཕར་མཐུན་འབྲེལ་བྱས་ནས་གནད་འགག་མེད་འགྲོ་ཟེར་དེ་འདྲས་ཀྱི་བཀའ་མོལ་ཅིག་གསུངས་ཡོད་འདུག་ག་ལ་མི་ཚོས་ད་ད་རེས་དེ་ཁོ་རང་ཨུར་སུ་ལ་ཧྥན་ཌར་ལ་ཡན་ཕར་པེ་ཅིང་བར་དུ་ཞིག་ཁྲིད་ཨིན་ཕ་གིའི་བཀའ་མོལ་དེ་བས་མ་ཁི་རོན་ཁོ་རང་འགལ་ཟླ་དེ་འདྲ་གསུངས་འདུག་ག་ལ་དེ་ལ་ཁྲིད་པ་དང་མ་ཁྲིད་པ་བྱས་ན་མ་ཁྲིད་པ་དེ་ཡག་བྱུང་མེད་འགྲོ་ཟེར་གི་དེ་འདྲ་བསམ་ཚུལ་ཡོང་གི་འདུག་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ་དབང་པོ་ལགས་ཀྱིས་སྒང་ནས་བཀའ་མོལ་གནང་བ་ནང་བཞིན་གྱི་ད་ཧྥ་རན་སི་གི་སྲིད་འཛིན་དང་ད་ལྟ་ཡུ་རོབ་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་གཉིས་ཆ་གིས་གོ་བརྡ་འདྲ་བོ་ལབ་ན་འདྲ་བརྡ་ལན་མ་འདྲ་བ་རེ་སྤྲད་ཡོད་པ་རེད། ད་སྤྱི་བཏང་ད་ལྟ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ད་ལྟ་ལན་གསུམ་པ་དེ་འགོ་བཙུགས་ཚར་ས་རེད། ད་ག་ནང་བཞིན་ཁོང་གི་རྒྱལ་དོན་གྱི་འཚམས་གཟིགས་ཐོག་མ་དེ་ཨུ་རུ་སུ་གི་ནང་ལ་ཆགས་ཡོད་པ་དང་ཅིག་ཨུ་རུ་སུ་དང་ཐག་ཉེ་བོ་གི་རྣམ་འགྱུར་ཤུགས་ཆེན་པོ་ཅིག་བསྟན་ཡོད་པ་རེད། འདི་འདྲའི་གི་སྐབས་ལ་ནུབ་ཕྱོགས་རྒྱལ་ཁབ་ཁག་ཚང་མ་གིས་རྒྱ་ནག་ལ་ཅིག་རྣམ་འགྱུར་གཅིག་འཛིན་བཞིན་པ་གི་གནས་སྟངས་ཅིག་གི་འོག་ནས་ཧོབ་ཏེ་སྒང་ལ་ཧྥ་རན་སི་གི་སྲིད་འཛིན་དང་ཡུ་རོབ་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་གཉིས་རྒྱ་ནག་ལ་ཕེབས་པ་འདི་གི་མཚོན་དོན་དང་དོན་སྙིང་ག་འདྲའི་འདྲ་བོ་ཅིག་ང་ཚོས་ངོས་འཛིན་བྱེད་དགོས་པ་རེད། ད་འདི་ད་ལྟའི་ཆར་ཞུ་ཁག་པོ་ཞིག་འདུག་ཞུ་ཁག་པོ་ཞིག་འདུག་ངས་འདི་ཐག་བཅད་འདི་རེད་འདི་རེད་ཟེར་ཞུ་ཡ་དེ་གི་མི་འདུག་ཕྱིན་རྩ་བའི་རྙོག་དྲ་དེ་ག་པར་ཐུག་བསྡད་ཡོད་རེད། ད་རེས་ད་ལྟ་མ་ཁི་རོན་ཁོ་རང་གསུངས་འདི་རྒྱ་ནག་གི་བཙན་དབང་ཐོག་ནས་ཐའེ་ཝན་དེ་ཚུར་ལེན་པ་ཡིན་ན། ཡུ་རོབ་ནང་ལ་ཡོད་པའི་རྒྱལ་ཁབ་དེ་ཚོའི་གི་ཨེ་ནི་ལས་ཀ་བྱེད་ཕྱོགས་དེ་ག་འདྲ་ཆགས་འགྲོ་གི་རེད། ལངས་དེ་ཆབ་སྲིད་ཇུས་འཛིན་སྟངས་དེ་ག་འདྲ་ཆགས་རེད། འདི་ག་དྲི་བ་ཅིག་སླེབས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་འདི་གར་ཐག་ཆོད་པོ་ཅིག་ལན་བརྒྱབ་ན་གནད་འགག་འདུག་ཟེར་མཁན་ཁག་ཅིག་ཡོད་རེད། ཁག་ཅིག་ཟེར་ན་ཨེ་ནི་མ་རེད་ཟེར། ད་དེ་ང་ཚོས་གང་ཐུབ་ཐུབ་རྙོག་དྲ་དེ་སངས་ཡ་འབད་བརྩོན་བྱེད་དགོས་འདུག་ཟེར་གྱི་བསམ་ཚུལ་དེ་ཡོང་གི་ཡོད་རེད། ད་བྱས་ན་དངོས་ཡོད་གནས་ཚུལ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕ་གིའི་ད་ལྟ་ཐའེ་ཝན་དང་རྒྱ་ནག་བར་དུ་གི་ཨ་ནི་ཚོང་ལམ་ཆེན་པོ་ཞིག་ཆགས་ཡོད་རེད། ཨ་ནི་འཛམ་བུ་གླིང་གི་ཨ་ནི་ཚོང་50%་ཞིག་ད་རྒྱ་མཚོ་འདིའི་དཀྱིལ་དེ་ནས་ད་གང་ཅི་ཡུ་རོབ་ཡིན་ན་ཨ་ཧྥི་རི་ཀ་ཡིན་ན་དེ་ནས་ཨ་མི་རི་ཀ་ལ་ཕར་འགྲོ་གི་ཡོད་རེད། དེ་འདྲའི་འདུག་ག་ཕ་གིའི་རྒྱ་མཚོ་འདིའི་ནང་ལ་རྙོག་དྲ་ཅིག་བྱུང་བ་ཡིན་ན་འཛམ་བུ་གླིང་ལ་རྙོག་དྲ་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ག་ལ། ཨ་རི་གིས་འདི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། རྒྱ་མཚོ་དེ་ཚོ་དཔེ་རྒྱ་མིས་ཚུར་རྩིས་ལེན་ཡ། ཨ་ནི་དེ་ཐའེ་ཝན་དང་རྒྱ་ནག་གི་བར་དུ་འཇུག་གི་ཡོད་མ་རེད། ད་ལྟ་ཤར་ལྷོ་གི་ད་ལྟ་རྒྱ་ནག་གི་མཚོ་ཟེར་རྒྱ་མཚོ་ཟེར་དེ་དེའི་གི་གླིང་ཕྲན་དང་དེ་ཚང་མའི་གི་ཨ་ནི་ས་ཁུལ་ནང་ལོགས་ལ་ཨ་ནི་རྒྱ་ནག་གི་ད་གང་ཅི་ནུས་པ་ཅིག་རྒྱ་ཆེར་བཏང་ཅིག་བྱེད་ཀྱི་ཡོད་རེད། ད་དེའི་སྒང་ལ་ཨ་ནི་ཨ་མི་རི་ཀ་ཡིན་པ་ཡིན་ན་རྩ་བ་ཉིད་ནས་ཁས་ལེན་ཡོད། དེ་ནང་བཞིན་ཧྥ་རན་སི་ཡིན་པ་ཡིན་ན་ད་དེ་ཞུ་ཡ་ཅིག་ལ། ཨ་ནི་མ་ཁི་རོན་ཕ་གིར་ཕེབས་ནས་ཚུར་ཉི་མ་གཅིག་གཉིས་རྗེས་ལ་ཨ་ནི་རྒྱ་ནག་གི་ཨ་ནི་དེ་ རྒྱ་ཁོངས་ཀྱི་ཨེ་ནི་མཚོ་ཡིན་ཟེར། རྒྱ་མིའི་གི་ཨེ་ནི་ཅིག་ཡིན་ཟེར་དེ་ཨེ་ནི་རྩ་བ་ཉིད་ནས་ཁས་ལེན་མེད་ཟེར། ཨེ་ནི་མཚོ་དམག་གི་ད་ལྟ་གྲུ་གཟིངས་ཅིག་བཏང་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཕྱོགས་གཅིག་ལ་པེ་ཅིན་ཕེབས་ནས་འདི་འདྲ་གསུངས་ཡོད་རེད། ཨེ་ནི་ཡང་ཕྱོགས་གཞན་པའི་ཐོག་ནས་དཔེ་བཞག་ན་ད་ཕ་གིའི་རྒྱ་མཚོ་འདི་ནང་ལ་གྲུ་གཟིངས་འདི་འདྲ་ཞིག་བཏང་གནང་ཡོད་རེད། འདི་འདྲ་ཡིན་དུས། འདི་ཚོ་ཞིབ་ཕྲ་བྱས་ཨེ་ནི་ཞིབ་འཇུག་བྱས་རེད་མ་གཏོགས། ད་རེས་ད་བཀའ་མོལ་འདི་འདྲ་གཅིག་གནང་བའི་ཐོག་ནས་ཨེ་ནི་ཧྥ་རན་སི་གི་ཨེ་ནི་བྱེད་ཕྱོགས་དེ་རྦད་འགྱུར་བ་ཕྱིན་པ་དང་། ཡུ་རོབ་ནང་ལ་འདིའི་ཐོག་རྙོག་དྲ་ཆེན་པོ་ཞིག་བྱུང་། འདི་རང་ངོས་འཛིན་གནང་རྒྱུ་ཨེ་ཡོད་བསམ་གྱི་འདུག་ང་ཚོ་ཕུགས་རྒྱང་གི་ད་གང་ཅི་བསམ་བློ་འདི་ཡུ་རོབ་ནང་ལ་ཡིན་ནའི་ཡོད་དེ་ཡོད། དེ་ནི་ཞུ་ཨ་མི་རི་ཀའི་ནང་ལ་ཡོད་དེ་ཡོད། འདིའི་ཐོག་ལ་ཨེ་ནི་ནོར་འཁྲུལ་ཆེན་པོ་འགྲོ་གི་རེད་བསམ་པའི་ང་དེ་མི་འདུག་ག་ཤོད་རེད། ཞེད་སྣང་ར་དེ་མི་འདུག་ད་གང་ཅི་མ་འོངས་པ་ག་རེ་བྱེད་དགོས་དང་མི་འདུག་ཟེར་དེའི་སྒང་ལ་ཅིག་ལས་རིམ་རེ་དེ་ཚོ་གསལ་པོ་བཟོ་ཡ་དེ་ཡུ་རོབ་ནང་ལ་ད་ལྟ་ཡག་པོ་བྱུང་གི་ཡོད་མ་རེད། འདིའི་ཐོག་ལ་ཡིན་པས་ན་ང་རང་ཚོ་བོད་པའི་ཐོག་ལ་ཡིན་ན་གང་ཐུབ་ཐུབ་དེའི་ནང་ལ་ཅིག་ཇུས་གཏོགས་བྱས་ནས་སྐད་བཤད་ཡ་དེ་གལ་ཆེན་པོ་མེད་འགྲོ་ཞེས་ཞུ་ཡ་ཡིན། ལགས་སོ། ད་ལྟ་དབང་པོ་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན། ད་ཨ་མི་རི་ཀ་གཙོ་བྱས་པ་གི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་ད་བདག་དབང་གི་སྒང་ནས་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ད་དྲག་ཤུགས་ངོམ་བཞིན་པ་དང་། དེ་ཚོའི་སྒང་ལ་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ཨ་རིའི་སྲིད་འཛིན་རིམ་པ་གི་སྐབས་ལ་ད་ལངས་ཕྱོགས་བརྟན་པོ་ཅིག་བཟུང་བྱས་སྐད་ཆ་མང་པོ་བཤད་ཡོད་རེད། ད་ག་ནང་བཞིན་གྱི་ཐའེ་ཝན་གྱི་གནད་དོན་གྱི་ཐད་ནས་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ལ་ལངས་ཕྱོགས་བརྟན་པོ་ཅིག་ཡོད་རེད་དེ། ད་ཐེངས་ཡུ་རོབ་ཧྥ་རན་སི་གི་ད་ལྟ་སྲིད་འཛིན་གྱི་བཀའ་མོལ་དེ་འདྲ་ཅིག་བྱུང་བ་དང་། ཨ་ནི་ཡུ་རོབ་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་གྱི་བཀའ་མོལ་མ་འདྲ་བ་ཅིག་བྱུང་བ་འདི་ཚོ་གིས་མ་འོངས་པ་ཡུ་རོབ་ཀྱི་ད་ཧྥ་རན་སི་ཡ་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་རེད་བ། དེ་ཡིན་དུས་སྐབས་ལ་ཡུ་རོབ་མཉམ་འབྲེལ་གྱི་ནང་གི་ཚོགས་མི་དེ་ཚོ་གིས་རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་གཅིག་གྱུར་ཡོང་ཡ་ལ་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད་པས། ད་དཀའ་ངལ་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་བཀའ་མོལ་དེ་འདྲས་ཅིག་ད་ལྟ་གནང་པའི་ཐོག་ནས་མཱ་ཁི་རོན་ཁོ་རང་དེ་འདྲས་གསུངས། ད་དོན་མེད་ཀྱི་ད་གང་བྱས་ཏེ་དཀྲུག་རྐྱེན་རེ་ཆགས་ནས་ཨེ་ནི་བསམ་ཚུལ་མང་པོ་ཆགས་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་ག་བྱུང་ན་ང་རང་དེ་ཡུ་རོབ་ནང་ལ་ཡོད་པའི་རྒྱལ་ཁབ་ཚང་མས་ཅིག་བསམ་བློ་གཅིག་མཐུན་པའི་ཐོག་ནས་ཨེ་ནི་ཅིག་འཆར་གཞི་ལྡན་པའི་ཨེ་ནི་སྐད་ཆ་བཤད་ཐུབ་ན་ཡག་ཡོད་པ་དེ་གསལ་པོ་རེད། ཕྱི་ནས་ད་ཁོ་རང་ད་རེས་འདི་འདྲ་བཀའ་མོལ་གནང་པའི་ཐོག་ནས་ཁག་ཅིག་ཁ་སང་ཚགས་པར་ནང་ད་ག་རང་བྲིས་ཤག་ང་ཚོ་གྲོགས་མགོ་མ་སོང་ནས་ཤུགས་ཆེན་པོ་ཞེ་པོ་ཅིག་བསླངས་པ་རེད། འདི་འདྲ་ཡིན་དུས་ད་ང་ཚོ་རྒྱ་ནག་གི་ཁ་ལ་སྲིད་ཇུས་ཟེར་མཁན་དེ་དོན་དག་འདི་ལ་ཞིབ་ཚགས་སུ་ང་ཚོ་ལས་ཀ་བྱེད་ཡ་འགན་ད་ང་ཚོ་ལས་འགན་ཅིག་བབས་ཀྱི་འདུག་ཟེར་གྱི་སྐད་ཆ་འདི་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་དཔེ་བཞིན་བལྟས་པ་ཡིན་ན་ད་ལྟ་ནེ་དར་ལན་སི་ནང་ད་ང་ཡོད་རེད། དེའི་དཔེར་ན་རྒྱ་ནག་འབྲེལ་བའི་སྲིད་ཇུས་གསར་པ་ཞིག་གཏན་འབེབས་བྱེད་ཀྱི་ཡིན་ཟེར་ད་ལས་ཀ་དེ་འགོ་བཙུགས་དང་བཙུགས་བཞིན་པ་རེད། ཉི་མ་ཁ་ཤས་ཕྱིན་ན་ང་ཚོ་བོད་ཀྱི་ཚོགས་འདུ་ཅིག་ལ་སྐད་བཏང་ནས་ང་ཚོའི་བསམ་ཚུལ་བཤད་རོགས་བྱེད་གསུང་གི་འདུག་དེ་ནང་བཞིན་འཇར་མ་ནི་ནང་ཁ་སང་གསར་འགྱུར་རང་ནང་བཤད་སོང་། དེ་འདྲའི་ཅིག་ད་རྒྱ་ནག་དང་བསྟན་པའི་ཁ་སང་འབྲེལ་བའི་ཨ་ནི་སྲིད་ཇུས་ཅིག་གཏན་འབེབས་བྱེད་ཀྱི་ཡོད། དེ་འདྲའི་འདུག་ག་འཇར་མ་ནི་ནང་ལ་དེ་འདྲའི་ཡོང་གི་འདུག་དེ་ནང་བཞིན་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་ནང་ཡོང་། མཐའ་མ་དེ་ཡུ་རོབ་ཀྱི་ཨ་ནི་ག་ས་སྤྱི་ཡོངས་ཐོག་ནས་ཡིན་པ་ཡིན་ན་སྐད་ཆ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁ་སང་ཞོགས་ཀས་ད་ལྟ་ཕ་གི་སྦྲ་སེལ་ལ་ཨ་ནི་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་མཱ་ཁི་རོན་ཁོ་རང་ཕ་གི་ཕེབས། ཨ་ནི་ད་དེའི་ཐོག་ལ་ང་ཚོའི་བསམ་ཚུལ་ག་རེ་ཡོད་རེད་གྲོས་ཚོགས་ནང་ཞེས་བགྲོ་གླེང་ཞེ་དྲག་ཞིབ་ཚགས་པོ་བྱས་སོང་། དེའི་སྐབས་དེ་དུས་དེ་དུས་ག་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཏོག་ཙམ་ཉུང་བ་དང་མང་ཆེ་གིས་ད་རྒྱ་ནག་ཐོག་ལ་ང་ཚོ་སྲིད་ཇུས་བརྟན་པོ་ཞིག་དགོས་ཀྱི་འདུག་ཟེར་སྐད་ཆ་དེ་མང་ཡོང་གི་འདུག་དེ་འདྲ་ཡིན་དུས་ག་ལ་ད་ལས་ཀ་དེ་ཚོ་ཡུ་རོབ་ནང་རྒྱལ་ཁབ་གཅིག་མ་རེད། ཨ་མི་རི་ཀ་ནང་བཞིན་རྒྱལ་ཁབ་གཅིག་བྱས་ཨ་ནི་གྲོས་ཚོགས་གཅིག་མ་རེད། དེ་རྒྱལ་ཁབ་མང་པོ་ཞེ་པོ་ཅིག་མཉམ་དུ་འབྲེལ་བསྡད་ཡོད་རེད། དེ་འདྲ་ལས་ཀ་དེ་ཚོ་ཚང་མ་མཚམས་མཚམས་ཅིག་གོམ་པ་རེ་གཉིས་ཤིག་མདུན་ལ་ཕྱིན་ཡང་གཅིག་ཕྱིར་འཐེན་བྱས་དེ་འདྲའི་གི་རྣམ་འགྱུར་ཅིག་འདུག་དེ་འདྲ་ཡིན་པ་ཡིན་ནའི་དེ་འདྲ་ཁ་ཕྱོགས་དེ་ནོར་མི་འདུག་བསམ་པའི་ཚོར་བ་ཡོང་གི་འདུག་ལགས་སོ། ད་དེ་ནས་ང་ཚོ་ད་ལྟ་ཡུ་རོབ་ཧྥ་རན་སི་གི་སྲིད་འཛིན་ཡིན་ན་འདྲ། ཡང་ན་ཡུ་རོབ་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་ཡིན་ན་འདྲ། དེ་ཚོ་རྒྱ་ནག་ལ་ཕེབས་པ་དེ་གི་ཁེ་ཕན་ག་རེ་བརྩི་དགོས་ཀྱི་རེད། ང་ཚོ་གསུང་དུས་ག་རེ་གསུང་དགོས་རེད། ང་ཚོ་བོད་པ་གསུང་དགོས་རེད། སྤྱིར་བཏང་རྒྱལ་སྤྱིའི་སྤྱི་ཚོགས་དང་ད་རྒྱལ་སྤྱིའི་སྤྱི་ཚོགས་ལབ་ན་འདྲ། གང་ལྟར་དམངས་གཙོ་གི་རྒྱལ་ཁབ། དམངས་གཙོ་ལྡན་པའི་རྒྱལ་ཁབ་ཁག་དང་ཡང་ན་དམར་ཤོག་གི་ལམ་ལུགས་ཀྱི་བར་ལ་ད་གནས་སྟངས་འགལ་ཟླ་ཆེན་པོ་ཅིག་བྱུང་བྱས། རྒྱ་ནག་གི་ད་ལྟ་ཅིག་ཁེར་རྐྱང་ཡོད་པ་གི་རྣམ་འགྱུར་ཅིག་ཐོན་ཡོད་པ་རེད་བ། དེའི་སྒང་ལ་ཨ་ནི་ད་ལྟ་ཧྥ་རན་སི་དང་ཡུ་རོབ་མཉམ་འབྲེལ་ཕར་འབྲེལ་བ་བྱས་བྱས་རྒྱ་ནག་གི་སྒོ་ཁ་བར་དུ་འགྲོ་རེད་བ། འདི་གི་ཨ་ནི་ད་ཁེ་ཕན་ག་རེ་བརྩི་དགོས་རེད། ང་ཚོ་ཕྱོགས་ཡོངས་ནས། ད་འདི་གཅིག་དགོངས་པ་བཞེས་ཡ་མེད་འགྲོ། ད་ལྟ་ཁྱེད་རང་ཚོས་ད་ལྟ་གསར་འགྱུར་ནང་ལ་བསྟན་གནང་སོང་། ད་ལྟ་ཕ་གི་ཇ་པན་ལ་G7་གི་ད་ལྟ་དམངས་གཙོའི་རྒྱལ་ཁབ་ཆེན་པོ་བདུན་གྱི་ཚོགས་འདུ་ཚོགས་ནས་ཨ་ནི་ཕྱི་སྲིད་བློན་ཆེན་འདི་ཚོ་ བཀའ་མོལ་གནང་སོང་། དེའི་སྐབས་དེ་ཨེ་ནི་ཨ་རིའི་གི་ད་ལྟ་ཕྱི་སྲིད་བློན་ཆེན་བཀའ་མོལ་གནང་སོང་། དེ་ནང་བཞིན་ང་རས་མཐོང་བ་དེ་དཔེ་བཞག་ན་ད་ལྟ་ཨ་ན་ལི་ན་བེ་ཨར་བོག་ད་ལྟ་འཇར་མ་ནི་གི་ད་ལྟ་ཕྱི་སྲིད་བློན་ཆེན་དེ་གིས་བཀའ་སློབ་གནང་གི་འདུག་འདི་ཚོའི་ནང་གསལ་པོ་ག་རེ་མཐོང་གི་འདུག་ཟེར་ན། ཁོང་ཚོའི་བསམ་ཚུལ་ཁག་ཁག་ཡིན་པ་དེ་གསལ་པོ་མཐོང་གི་འདུག་ཞེས་ཞུ་ཡ་གཅིག་རེད་བསམ་གྱི་འདུག་གཉིས་པ་དེ་ག་རེ་ཞུ་ན། རྒྱ་ནག་ནང་ལོགས་ལ་ཕར་བརྡ་ལན་ཅིག་བཏང་དགོས་ཀྱི་རེད། ད་ལྟའི་གི་རྩོད་པ་དེ་གི་རྩོད་གཞི་རེད་དེ་གཙོ་བོ་དེ་ག་རེ་རེད། གཅིག་དེ་འདྲ་ངས་གོང་དུ་ཞུས་པ་ནང་བཞིན་རེད། ཐའེ་ཝན་དང་ཕ་གི་རྒྱ་ནག་བར་དུ་གི་ཨེ་ནི་ད་ལྟ་ཚོང་ལམ་འདི་ཨེ་ནི་སྐྱོན་མ་འགྲོ་ཡ་གི་བསམ་ཚུལ་དང་ཨེ་ནི་བསམ་བློ་མང་པོ་བྱོས། གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ཨེ་ནི་རྒྱལ་སྤྱིའི་ཁྲིམས་ལ་ཨེ་ནི་ཅིག་རྩིས་མེད་མ་འགྲོ་ཡ་ད། དཔེ་བཞག་ན་ཨུ་རུ་སུ་གིས་ཡུཀ་རེན་ནང་ལོགས་དམག་རྒྱག་ཡ་དེ་ཚོ་ད་རྒྱལ་སྤྱིའི་ཁྲིམས་ལ་ད་དཔེ་རྩིས་མེད་བཏང་ནས་ཨེ་ནི་ག་ཞུ་རེད། ཨེ་ནི་རྩིས་མེད་བཏང་ནས་ཨེ་ནི་ཕ་གི་ལས་ཀ་ཅིག་འགོ་བཙུགས་པ་ཅིག་རེད། དེ་འདྲའི་ཐོག་དེ་ཚོ་ལ་ངོས་ལེན་མེད་ཟེར་གི་ཨེ་ནི་རྣམ་འགྱུར་ཅིག་བསྟན་དགོས་སྐོར་འདི་བསྟན་གྱི་ཡོད་རེད། དེ་འདྲའི་ཐོག་འདི་གལ་ཆེན་པོ་རེད་གསུངས། འདིའི་གི་བསམ་བློ་འདི་ད་གཞི་ནས་ཡུ་རོབ་ནང་ལོགས་ལ་ཤུགས་ཆེ་རུ་འགྲོ་དུས་ང་ཚོ་ཏན་ཏན་ཁེ་ཕན་ཅིག་འདུག་ཞུ་ཡ་གཅིག་རེད། གཉིས་པ་དེ་ག་རེ་ཞུས་པ་ཡིན་ན། ལགས་སོ། གསུངས་དང་། གཉིས་པ་དེ་ག་རེ་ཞུས་པ་ཡིན་ན། རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ནའི་བོད་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་དམངས་གཙོ་ལ་འདོད་པ་ཡོད་མཁན། རང་དབང་ལ་འདོད་པ་ཡོད་མཁན་སྤྱི་ཚོགས། ཁྲིམས་དང་མཐུན་པའི་ཨེ་ནི་སྤྱི་ཚོགས་ཅིག་དགོས་ཀྱི་འདུག་ཟེར་མཁན་གྱི་ཨེ་ནི་མི་མང་པོ་ཅིག་ཡོད་རེད། བོད་པ་ང་རང་ཚོ་དེའི་ཁོངས་ལ་བརྩིས་ནའི་འགྲིག་གི་ཡོད་རེད། ང་ཚོ་ལ་ཡིན་ན་ད་རྒྱབ་སྐྱོར་བྱས་དུས་ཚོད་ཅིག་སླེབས་ཤག་ཟེར་དེ་ཕལ་ཆེར་ང་ཚོ་ཕར་ལབ་ཡ་དེ་གལ་ཆེན་པོ་མི་འདུག་ང་ཚོ་ད་གང་བྱས་དཔུང་མཉམ་བྱས་ནས་ད་གང་བྱས་ཕ་གི་རྩོད་གཞི་འདི་ནང་ང་ཚོ་འགྲོ་ཐུབ་ན་ཡག་པོ་འདུག་ཟེར་དེ་གི་བརྡ་ལན་དེ་ཕར་འཁྱོལ་ཐུབ་ན་ཕྱི་རྒྱལ་གཞུང་ཁག་ལ་ང་ཚོ་ཁེ་ཕན་ཅིག་མེད་འགྲོ་ཞེས་ཞུ་ཡ་ཡིན། ལགས་སོ། ད་ལྟ་སྒང་ནས་དབང་པོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་གནས་སྟངས་འདིའི་འོག་ནས་ང་ཚོ་བོད་མི་ཚོས་གོ་སྐབས་ག་རེ་ལེན་ཡ་ཡོད་པ་དང་དེའི་ནང་ལ་ཆ་ཤས་ག་འདྲ་བཞེས་དགོས་མིན་དེའི་སྒོ་ནས་གསུངས་སོང་། ད་དབང་པོ་ལགས་ཡིན་ན་ཡུ་རོབ་ནས་རྒྱུན་རིང་པོ་ལ་བཞུགས་མཁན་ཞིག་ཡིན་ནའི་ཡུ་རོབ་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་མཁའ་དབུགས་དང་དེ་ཚོ་རྒྱུས་ལོན་ཡོད་པ་རེད། འདི་འདྲའི་གི་སྐབས་ལ་བོད་པ་དེ་ཚོ་དེའི་ནང་ལ་འཛུལ་བྱས་ཨ་ནི་སྐད་ཤུགས་ཆེན་པོ་གི་ཐོག་ནས་མངོན་འདོད་དེ་བཤད་ན་ཡག་ག་ཡོད་རེད། ཡང་ན་ཆབ་སྲིད་ད་ལྟ་ཁོ་ཚོ་རྒྱལ་ཁབ་ཕན་ཚུན་གྱི་བར་གྱི་ཆབ་སྲིད་འདི་ཚོ་གི་ནང་ལ་མ་འཛུལ་ན་ཡག་ག་ཡོད་རེད། ག་འདྲ་ཡོད་རེད། ཏན་ཏན་འདི་ནང་ཡར་འཛུལ་ནས་སྐད་ཆ་འདི་ཚོ་ཕ་གིའི་ཚད་དང་རན་པ་ཅིག་བཤད་ཐུབ་པ་ཅིག་དགོས་ཀྱི་འདུག་ད་འཛམ་གླིང་འདི་འགྱུར་བ་འདི་འདྲའི་འགྲོ་འདུག་ག་འགྱུར་བ་ཕྱིན་པ་འདི་ངོས་ལེན་བྱེད་པའི་ཐོག་ནས་ཨ་ནི་སྐད་ཆ་འདི་བཤད་དགོས་རེད་བསམ་གྱི་འདུག་ལོ་མང་པོ་ཞིག་རིང་ང་ཚོའི་བོད་པས་ག་རེ་བཤད་ཡོད་རེད་ཟེར་ན། རྒྱ་མིས་ང་ཚོ་གང་མིན་ཚེ་སྡུག་པོ་བཏང་གི་འདུག་ང་ཚོ་ལ་དཔེ་སྡུག་པོ་ཞེ་པོ་མྱངས་བསྡད་ཡོད། དེ་འདྲ་ཡིན་མདོག་ད་ང་ཚོ་དཔེ་ད་ཉི་མ་གཅིག་གཉིས་ཅིག་དང་ལོ་གཅིག་གཉིས་ཅིག་ནང་ང་ཚོ་དཔེ་རྩ་མེད་འགྲོ་ཡ་གི་ཉེན་ཁ་ཅིག་ལ་སླེབས་བསྡད་ཡོད། དེ་འདྲ་ཡིན་མདོག་ཐུགས་རྗེ་ཆེ་རོགས་གནང་རོགས་གནང་ཟེར་སོང་། ཡང་ན་བོད་ནང་ལོགས་རང་ལུས་མེར་སྲེག་བཏང་མི་མང་པོ་དེ་འདྲ་སྐྱོན་བྱུང་། ད་ང་ཚོ་དཔེ་ཉི་མ་གཅིག་གཉིས་ཅིག་དང་ལོ་གཅིག་གཉིས་ཅིག་ནང་ང་ཚོ་མེད་པ་ཆགས་འདུག་ཟེར་གི་སྐད་ཆ་བཤད་དགོས། ངས་སྐད་ཆ་བཤད་སྟངས་འདི་ནོར་བསྡད་ཡོད་རེད་བསམ་འདུག་ཕ་གིའི་གོ་བ་དེ་ག་འདྲ་ལེན་ཉེན་ཁ་ཞིག་ཡོད་རེད་ཟེར་ན། བོད་པ་དེ་ཚོ་དགའ་རབ་ཅིག་ནས་ནུས་མེད་འགྲོ་ཡ་གི་ཨེ་ནི་མི་རིགས་ཅིག་རེད་ཤག་ཟེར་ཡ་གི་བསམ་བློ་དེ་འཁོར་སྲིད་ཀྱི་རེད། དེ་འདྲ་ཡིན་འདུག་ག་ང་ཚོ་སྤོབས་པ་ལྡན་པའི་ཐོག་ནས་ང་ཚོའི་ནུས་པ་དེ་ཕར་ག་རེ་ཡོད་པ་དེ་འགྲེལ་བཤད་རྒྱག་ཡ་གི་དུས་ཚོད་ཅིག་སླེབས་ཤག་ཞུ་ཡ་ཡིན། ལགས་སོ་ལགས་སོ། དབང་པོ་ལགས། ངས་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་དེ་རིང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བཀའ་མོལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།